རྗེ་རིན་པོ་ཆེ་ག་འདྲ་ཅིག་ཡིན་མིན་ཟེར་དེ། རྗེ་རིན་པོ་ཆེ་དབུ་ཞྭ་སེར་པོ་བཞུགས་ཤག་ཨ་ནི་རྒྱལ་ཚབ་རྣམ་པ་གཉིས་འདུག་བྱས་ནས་ལབ་བཞག་པས། ཧ་ལས་ཡ་ག་གེ་ཡོད་མ་རེད། ཨ་ནི། པོ་ཏི་18་འདུག་ཟེར་ལབ་པ་ལས་ཧ་ལས་ཡ་ག་གེ་ཡོད་མ་རེད། བུ་སྟོན་ཐམས་ཅད་མཁྱེན་པ་པོ་ཏི་25་ནས་བྱུང་བ་ཡོད། དེ་དང་དེ་ལ་སོགས་པའི་བོད་ཀྱི་མཁས་པ་མང་པོ་གསུང་འབུམ་པོ་ཏི་མང་པོ་ཡོད་རེད། ད་ཡིན་ནའི་གསུང་འབུམ་སྤུས་དག་ལ་ལྟ་དགོས་རེད་པ། ད་རྗེ་རིན་པོ་ཆེ་གི་པོ་ཏི་18་དེ་གྲངས་ཀ་མང་པོ་གང་ཡང་མི་འདུག་སྟེ་ཡག་པོ་ཅིག་འདུག་བལྟས་པ་ཡིན་ན། ཨེ་ན་ད་གིན་ཞུ་ཡག་གི་ལེགས་བཤད་གསེར་ཕྲེང་། ཕར་ཕྱིན་སྐོར་ཆ་བཞག་ན་ལེགས་བཤད་གསེར་ཕྲེང་། ད་དེ་ནས་སྐུ་ཚེ་དེ་ལ་ཡང་ལྟ་བའི་དཔྱད་པ་རྫོགས་པའི་གནས་སྐབས་ལ་གསུངས་བཞག་པ་དེ་ད་རྩ་འཇུག་གི་རྣམ་བཤད་དྲང་ངེས་ལེགས་བཤད་སྙིང་པོ། ཨེ་ནི་ལྷག་མཐོང་ཆེ་ཆུང་གཉིས་གཞུང་ལྔ་པོ་དེ་ད་ལྟ་བའི་དཔྱད་པ་རྫོགས་ནས་གསུངས་བཞག་པ་ཆགས་བསྡད་ཀྱི་ཡོད་རེད། སྔ་མོ་རྒན་སྤྲེའུ་སྐྱོབ་དཔོན་གྱིས་འདི་གསུང་གི་ཡོད། གཞུང་ལྔ་པོ་དེ་ཡག་པོ་ཅིག་བལྟས་པ་ཡིན་ན་ཨེ་ནི་ལྟ་བ་ལ་ཡ་མི་དགོས་པ་ཡ་ང་མི་དགོས་པ་ཅིག་ཡོང་གི་རེད་ཟེར་ནས་སྤྲེའུ་སྐྱོབ་དཔོན་དེ་འདྲ་གསུང་གི་ཡོད། དེ་དངོས་གནས་རེད་འདུག་ག་སྤྲེའུ་སྐྱོབ་དཔོན་ཁོང་ཅིག་རྟོགས་པས་གང་བཟོ་བཟོ་རེད་བསམ་པ་ཅིག་དེ་འདྲ་ཡིན་ནི་ཁོང་དྲན་དགོངས་ཀྱི་འདུག་ད་འདི་རེད་མི་འདུག་པ་དེ་འདྲ་གསུངས་མྱོང་། ད་མིང་རྐྱང་བཏགས་ཡོད་ཙམ་ཟེར་ད་དེ་རེད་ད། གང་ལྟར་ད་རྗེ་རིན་པོ་ཆེ་གིས་ཨ་ནི་དེ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་དེ་ཡོད་རེད། རྩ་ཤེ་ཊིཀ་ཆེན་ནང་འདི་གསལ་པོ་ཞིག་རེད། ཡོད་ཚུལ་གཉིས་ལས་མ་འདས། ཡང་ན་དོན་གྱི་ངོས་ནས་ཡོད་དགོས་རེད། སྣང་བ་ལྟར་དོན་གྱི་ངོས་ནས་ཡོད་དགོས་ཀྱི་རེད། ཡང་ན་རྟོག་པས་བཏགས་པའི་སྒོ་ནས་ཡོད་དགོས་ཀྱི་རེད། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པ་ཡིན་པས་ཡོད་ཚུལ་ཕྱི་མ་ལས་འོས་མེད་སྙམ་དུ། རྩ་ཤེ་ཊིཀ་ཆེན་ནང་ལ་བློ་དེ་ཡི་ཕྱོགས་སུ་དྲང་བར་བྱའོ་ཞེས་གསུངས་འདུག་པ། ད་འུ་ཐུག་པའི་བཀའ་མོལ་བཟོ་ཕྱིར་ད། ད་ཐ་སྙད་ཡོད་མཚམས་ཐ་སྙད་འཇོག་མཚམས་འདི། ད་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་རྩ་བ་ནས་བཞག་ས་མེད་པ་ཡིན་དུས་ཙང་ནས། ད་ཚད་མ་བསླུ་མེད་ཟེར་ཡག་གི་བསླུ་བ་མེད་ཡག་དེ་ཡུལ་སྟེང་གི་སྟེང་ནས་ཁྱོན་ནས་བཤད་ཐུབ་ཡག་མེད་པ་ཅིག་ད་དེ་འདྲ་ཡིན་དུས་གྲགས་པའི་དབང་གིས་ཡོད་པ་རེད་ད། འོ་དེ་འདྲ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གསུང་དེ་བ་གཞན་དང་མི་འདྲ་རེད་ཤག་སྤུས་དག་ལ་བསམ་བློ་བཏང་པ་ཡིན་ན། གཞུང་མང་པོ་བསྡུར་བྱས་འདུག་བལྟས་པ་ཡིན་ན་རྗེ་རིན་པོ་ཆེ་གསུང་དེ་གཞན་དང་མི་འདྲ་ཅིག་རེད། སྔས་མ་ཚར་གཅིག་འདི་བུ་སྟོན་ཐམས་ཅད་མཁྱེན་པའི་གསུང་འབུམ་ནང་ལ་ཡ་ཨེ་ནི། ཀླུ་སྒྲུབ་ཀྱི་མདོར་བྱས་ཀྱི་འགྲེལ་པ་ཅིག་འདུག་ཨ་ནི། ངས་དཔེ་རེ་བ་ཞེ་པོ་ཞིག་བརྒྱབ་བྱས་ད་དེ་ལྟར་ཡག་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་ནས་ངས་དེ་མདོར་བྱས་ཀྱི་འགྲེལ་པ་དེ་མཇལ་རེད་ནི། ཚིག་མཁྲེགས་པོ་དེ་ཚོའི་ནང་ལ་ཅིག་ག་ཚོད་རེད། འབྲུ་ད་འབྲུ་སྣོན་པའི་རུ་བཅུག་ན་ཅིག་གསུངས་ཤག་མ་གཏོགས་དཀའ་གནད་གསལ་པོ་ཞིག་ཁྱོན་ནས་སྤྲད་མི་འདུག་ང་སེམས་ཤུགས་ཆག་སོང་། མདོར་བྱས་ཀྱི་ད་འགྲེལ་པ་འདི་ཅིག་ཞིབ་འཇུག་གྱིས་བསམ་ནས་དཔེ་རེ་བ་ཞེ་པོ་ཞིག་བརྒྱབ་དགའ་གི་མི་འདུག་ཙང་རྗེ་རིན་པོ་ཆེ་གསུང་ཚུལ་ནང་ལོགས་ལ་ཅིག་དངོས་གནས་དྲང་གནས་ཀྱི་དཀའ་གནད་ག་པར་ཡོད་ནས་དེ་ལ་ཡ་འགྲེལ་བཤད་སྐྱོན་ཡ་དེ་མང་དུ་མང་དུ་ཕྱིན་ནས་གཞན་དག་ཕར་ཕྱིན་ནས་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་གཉིས་ལ་ལྟོས་དང་། ཨ་ནི་ལྷག་མཐོང་ཆེན་མོ་ལ་མར་སླེབས་ཡོང་དུས་རྗེ་རིན་པོ་ཆེ་གི་བཤད་པ་དཔེ་རྒྱས་རུ་རྒྱས་སུ་རྒྱས་སུ་རྒྱས་སུ་བཏང་ནས་གསུང་གི་འདུག་སྤྱིར་བཏང་གི་ད་ལམ་རིམ་དཔེ་ཆ་མང་ཆེ་མགོ་བཤེས་གཉེན་བསྟེན་ཚུལ་དང་དེ་བ་ནས་མར་རྒྱས་པོ་བཞག་བྱས་དེ་ནས་མར་ཉུང་རུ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 ་འགྲོ་བསྡད་ཀྱི་འདུག་ཚང་མ་དེ་འདྲ་ཞིག་འདུག་བྱས་ཙང་། ཨ་ནི་ང་ཡང་འདི་ནམ་རྒྱུན་ལམ་རིམ་ད་བྱས་ཙང་རྗེ་རིན་པོ་ཆེ་རང་ཉིད་ཀྱི་དགོངས་པ་དེ་ལམ་རིམ་ཆེན་མོའི་སྐྱེས་བུ་འབྲིང་གི་ཁ་ཐུག་དེ་བདེན་བཞིའི་ངོ་སྤྲོད་པི་པི་ཅིག་གསུངས་བྱས། ཨ་ནི་དེ་ལྟ་ན་བདེན་པ་བཞིའི་རྣམ་གཞག་འདི་ཐེག་པ་ཆེ་ཆུང་གང་གི་སྐབས་ལ་ཡིན་ནའི་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་གཙོ་འདོན་བྱས་ནས་གསུངས་པ་ཅིག་རེད། ཨ་ནི་ཐེག་པ་ཆེ་ཆུང་གང་གི་ཡིན་ནའི་ཅིག་ཉམས་ལེན་གྱི་ད་རིམ་པ་སྟོན་པ་དེ་འདི་རེད། ས་འདི་འདྲ་ཡིན་དུས་སློབ་མ་བཀྲི་བའི་རིམ་པ་ཡང་ཚུལ་དེ་ལྟར་དུ་བྱ་ལ་ཟེར་གསུངས་འདུག་ག་ས་རྗེ་རིན་པོ་ཆེ་རང་གིས་རང་དགར་ལམ་རིམ་ཅིག་བརྩམས་པ་ཡིན་ན། ཕལ་ཆེར་སྔོན་ལ་བདེན་གཉིས་དང་བདེན་བཞིའི་ཐོག་ནས་མར་ངོ་སྤྲོད་དེ་རྒྱས་པ་ཅིག་གསུངས་བྱས་ཕལ་ཆེར་ཡོང་ཡག་རེད་ཤག་ད་ལམ་རིམ་ཆེན་མོ་ཨ་ནི་མི་བཀའ་གདམས་གོང་མ་ཚོས་ལམ་རིམ་མར་མཛད་བཞག་པ་ད་འདི་གཞི་བཞག་འདི་གཞི་བཞག་བྱས་ནས་མར་གསུངས་བཞག་པ་ཅིག་ཆགས་འདུག་པ། འོ་དེ་འདྲ་རེད། ཟེར་བ་ད་མདོ་དོན་སྙིང་པོ་རྗེ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ངེས་པ་དོན་གྱི་མཁས་པ་རེད། ཡང་མཁས་གྲུབ་རིན་པོ་ཆེའི་གསུང་ནང་ལོགས་འདུག་སེ་མཇལ་དུས་ཅིག་སྐྱོན་བརྗོད་གནང་ཡག་དང་ཚིག་རྩུབ་པོ་དེ་མང་ཙམ་འདུག་ག། བ་ས་ལ་ངས་དེ་ཊིཀ་ཆེན་རིགས་པའི་རྒྱ་མཚོ་ཏོག་ཙམ་མཇལ་རེད། དེ་ཅིག་གཞན་ལུགས་མ་ཅིག་བཀོད་ཚར་རེད་ཞུ་བ་འདི་འགོག་པའི་ཁ་ཐུག་ལ་ཅིག་ཚིག་ངན་རུ་འདི་ཏོག་ཏོག་གསུང་གི་འདུག་ག། ཡང་དེ་ང་བསམ་བློ་ཏོག་ཅིག་སྐྱོན་ཤོར་སོང་། ད་མཁས་གྲུབ་ཆེ་དེ་འདྲ་འདྲ་གསུང་མི་དགོས་རེད་བསམ་དེ་འདྲ་དྲན་མྱོང་། རྗེ་རིན་པོ་ཆེའི་གསུང་ནང་ལ་དེ་འདྲ་ཡོད་མ་རེད་ད། ཁོ་དོན་གྱི་དགག་པ་སྐྱོན་དགོས་བྱས་པ་ཡིན་ན་ཁོ་གནད་འགག་ཁོ་ར་གསུང་བ་མ་གཏོགས་ཅིག་དེ་ཟུར་ཟའི་ཟུར་དེ་འདྲ་ཁྱོན་ནས་མི་འདུག་ག། དེ་ཡག་པོ་རེད་པ། དེ་རེད་པ། མཁས་པ་ཡིན་ནའི་ཅིག་ཞལ་ཚ་དྲགས་ན་ཡག་པོ་གང་ཡང་མི་འདུག་ག། ཟེར་དེ་འདྲ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་རྗེ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རེད་ཤག། ང་ཚོ་ད་སྒོ་མང་མཁན་པོ་གནང་རེད། དེ་འཇམ་དབྱངས་ཡེ་ཤེས་ལགས། མཇལ་མྱོང་ངས། མཇལ་མྱོང་ངས། རིན་པོ་ཆེ་མཁྱེན་གྱི་རེད། བཀྲ་ཤིས་འཁྱིལ་གྱི་དགེ་བཤེས་འཇམ་དབྱངས་ཡེ་ཤེས་ལགས། བོད་ཀྱི་རྟགས་གསལ་བཏང་པའི་ཁ་ཐུག་ལ་ཡ། མི་བཀྲ་ཤིས་འཁྱིལ་ལ་ཡ་རྟགས་གསལ་ཅིག་འགྱིང་སྟོབས་བསླབ་མཁན་ཡོད་རེད། སྒོ་མང་ལ་ཡོད་རེད། དེ་འདྲ་གོ་མྱོང་། བཀྲ་ཤིས་རྟགས་གསལ་གཏོང་སྟངས་ཅིག་བསླབ་མཁན་ཡོད་རེད་ཟེར་ནས། ག་ད་འཇམ་དབྱངས་ཡེ་ཤེས་ལགས་རྟགས་གསལ་བཏང་པའི་ཁ་ཐུག་ལ་གཞན་དང་མི་འདྲ་ཅིག་རྣམ་འགྱུར་བསྟན་ཡོད་རེད། ཁོང་གིས་ཕྱེད་ཀ་ད་ཡང་སྒྲོ་འདོགས་ཧམ་པ་རུ་ཅིག་རེད། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་བྱས་པ་རེད། ཨེ་ནི་དགེ་ཚུལ་ཞིག་ག་པར་ཐལ་སོང་། མཁས་གྲུབ་ཞིག་ག་པར་ཐལ་སོང་། ཨེ་ནི་ས་པཎ་ལ་སོགས་པ་དེ་ཚོའི་གྲས་ནི་བོད་ཀྱི་མཁས་པ་དངོས་གནས་ཡོད་རེད་ད། དེ་ཚོའི་གྲས་རེད་པ། བྱས་ཙང་ཡང་དགེ་བཤེས་ལགས་ཀྱིས་བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་ཟེར་ཡ་དེ་ཧམ་པ་ཏོག་ཙམ་ཚ་དྲགས་རེད། ག་ད་དེ་རིང་ཁ་སང་དུས་ཚོད་ཆ་བཞག་ནས་ཕལ་ཆེར་མདོ་སྟོད་སྨད་དེའི་ནང་ཚན་ནས་མདོ་སྨད་ཁོངས་ནས་ཅིག་གི་དེ་འདྲས་ཀྱི་ལེགས་བཤད་རྩོམ་ཡག་སོགས་ལ་དེ་འདྲས་ཤུགས་ཆེན་པོ་འདུག་ག། བོད་ཆོལ་ཁ་གསུམ་ནང་ལོགས་ནས་ཕལ་ཆེར་ཨ་མདོ་ཁུལ་དེ་ཤུགས་ཆེ་ཡོད་པའི་བཟོ་ཞིག་འདུག། དགེ་རྒན་མང་པོ་ཅིག་ཐོན་ཡོང་གི་འདུག་ག། ཨོ་དེ་འདྲ་རེད་ཤག། བྱས་ད་རྗེ་རིན་པོ་ཆེ་བ་དེ་འདྲ་ཞིག་རེད། ཨེ་ནི་ཁོང་གིས་ཨེ་ནི་སྐུ་ཚེ་སྨད་ལ་ཡ་ད་ག་སོགས་རེ་བཅུག་གི་དེ། ཚ་ཁོ་དབོན་པོ་ངག་དབང་གྲགས་པ་སྐྱབས་སུ་མཆི། རྒྱལ་རོང་བ། ཁོང་ཨེ་ནི་རྗེ་རིན་པོ་ཆེ་གིས་ཁྱོད་རང་གི་འགྲོ་དོན་ཨེ་ནི་བོད་ཤར་ལ་ཡོད་གསུངས་ནས། བོད་ཤར་རྒྱུད་ལ་ཡོད་གསུངས་ནས། ཨེ་ནི་ཡ་ཤར་རྒྱལ་མོ་རོང་ལ་ཡར་ཕེབས། ཨེ་ནི་ཤར་རྒྱལ་མོ་རོང་ནས་ཨེ་ནི་དབུས་ད་རྗེ་རིན་པོ་ཆེ་ལ་ཨེ་ནི་མི་ནས་ཡར་ཞུ་འཕྲིན་གྱི་ལམ་ནས་ཨེ་ནི་གདམས་ངག་ཅིག་སྩལ་རོགས་གནང་ཟེར་འདུག་ཞུས་པ་རེད། ཨེ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་རྗེ་རིན་པོ་ཆེ་བས་ད་མི་སྲས་ཀྱི་ཐུ་བོའི་གྲས་རེད་ལ། ཡང་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ཐུགས་རྩིས་ཡོད་པ་ཞིག་རེད་ཤག། དེ་ཡིན་པ་དེ་རྗེ་རིན་པོ་ཆེའི་གསུང་ཐོར་བུའི་ནང་དེ་འདྲ་ཞིག་འདུག། ཡང་ཚ་ཁོ་ངག་དབང་གྲགས་པ་ལ་གསུངས་བཞག་པ་ཞིག་ནང་ལོགས་ལ། ད་ངས་ཚིགས་བཅད་དེ་འགྲོ་གི་མི་འདུག་སྟེ། མ་འོངས་པ་ལ་རྗེ་རིན་པོ་ཆེ་ཁོ་རང་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་སྲས་ཀྱི་ཐུ་བོར་ཨེ་ནི་བཟུང་གི་ཡིན་ཟེར་དེ་འདྲ་གསུངས་ཤག། ད་ག་གསུངས་མ་རེད་པ། ད་རྒྱུ་མཚན་ཅིག་ཡོང་གི་རེད་པ། ད་ཞེ་པོ་ཅིག་རེད་ཤག། ཐུན་མོང་ཡིན་པ་རེད་ཤག། བྱས་ནས་འོ་ཚ་ཁོ་དབོན་པོ་ངག་དབང་གྲགས་པས་ཨེ་ནི་དབུས་ལ་ཡ་རྗེ་རིན་པོ་ཆེ་ལ་ཨེ་ནི་གདམས་ངག་ཅིག་གནང་རོགས་གནང་ཟེར་ནས་འཕྲིན་ཡིག་གི་ལམ་ནས་སྐུལ་མ་ཞུས་ནས་ཨེ་ནི་འདི་བརྩམས་པ་རེད། རྗེ་རིན་པོ་ཆེ་གིས། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེར། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཇི་ལྟར་ནུས་བཞིན་ཟེར་ཏེ་ཕྱོགས་གཅིག་ནས་ཁེངས་སྐྱུང་གི་ཚིག་ལ་སྦྱར་ཆོག་གི་རེད་དེ། ད་སྐབས་འདིར་ཚིག་ཉུང་ཉུང་གཅིག་གི་ནང་ལོགས་ལ་དཔེ་སྐྱིད་པའི་དོན་དག་དཔེ་ག་ཚད་ཡོང་ཡོང་བར་བསྡུས་ཆེན་པོ་ཞིག་གསུང་གི་ཡིན་ཟེར་བ་དེ་འདྲ་ཞིག་རེད་ཤག། ད་སྣོད་ལྡན་ཉན་པར་བསྐུལ་བ། གང་དག་སྲིད་པའི་གཏེར་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་འདི་གི་ལམ་གཙོ་གསུམ་པོ་དེར་མར་སྦྱར་ནས་གསུངས་སྟངས་ཡོད་རེད། ད་དེ་ནས་ལམ་གཙོ་གསུམ་པོ་དེ་རེ་རེ་ལ་ཡ་ཨེ་ནི་ལམ་གྱི་གཙོ་བོ་དེ་དང་དེ་དགོས་པའི་རྒྱུ་མཚན། དེ་ཇི་ལྟར་ཉམས་སུ་ལེན་པའི་ཚུལ། ཉམས་སུ་བླངས་ནས་མྱོང་བ་ཐོན་པའི་ཚད། འོ་བྱས་ནས་གསུང་གི་འདུག་བ། ད་དེ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་དགོས་པའི་རྒྱུ་མཚན་དེ་རེད། ངེས་པར་འབྱུང་བ་ཟེར་ཡ་དེ་པའི་ཚེ་འདིའི་སྣང་ཞེན་ཕར་ཕྲན་བུ་ཆུང་འགྲོ་ཡ་ནས་བཟུང་བ་ཅིག་གིས་ངེས་འབྱུང་འགོ་ཚུགས་པ་རེད། ད་སྐབས་འདི་ངེས་འབྱུང་ངོ་མ་དེ་ཨེ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་གསུངས་བཞག་གི། ད་གང་ལྟར་ཉེར་ལེན་གྱི་ཕུང་པོ་འདི་འདྲ་ཅིག་བླངས་ཕྱིན་ཆད་ལ་ཁོ་རའི་སྐྱེ་བྱེད་ཀྱི་རྒྱུ་ཁོ་ར་ཟག་བཅས་ཀྱི་ལས་དང་ཉོན་མོངས་དབང་གིས་སྐྱེས་པ་རེད། བྱས་ཙང་ཀ་ཨེ་ནི། འབྲས་བུའི་ཆོས་གང་དང་གང་ཡིན་ནའི་རྒྱུ་ཡི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཉེ་བར་ལེན་པའི་ཕུང་པོ་འདི་ཉོན་མོངས་ཀྱི་གཞན་དབང་ཅན་རེད་འདུག་ག། མ་རིག་པའི་གཞན་དབང་ཅན་རེད་འདུག་ག། ད་འདི་ག་རུ་བསམ་བློ་ཞིག་བཏང་པ་ཡིན་ན། ད་དེ་མ་རིག་པ་ཞིག་སྤང་མ་ཐུབ་ན་ད་ཕུགས་བདེ་བ་ཞིག་རྩ་ནས་མི་འདུག་བསམ་པ་ཞིག་བློ་ལ་ཡ་ཤར་དགོས་ཡ་ཅིག་རེད། འགའ་འདུག་སེ་རེད། དེ་ལ་དེ་འདྲ་ཡིན་དུས། དེ་འདྲའི་འབྲས་བུ་ད་ཉེ་བར་ལེན་པའི་ཕུང་པོའི་སྡུག་བསྔལ་ལས་ངེས་པར་འབྱུང་འདོད། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་ཉིད་དུ་གསུངས་པ་ཡིན་ཟེར་ནས་རྣམ་འགྲེལ་ནང་གསུངས་ཡ་དེ་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་སུན་ཡ་ཙམ་མ་རེད། འགྱུར་བའི་སྡུག་བསྔལ་ལས་ཡིད་སུན་ཡ་ཙམ་མ་རེད། དེ་མུ་སྟེགས་པ་ལ་ཡོད་རེད། ད་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་འབྱུང་ནས་ཨ་ནི། ཉེ་བར་ལེན་པ་ཨ་ནི་ལས་ཉོན་ག་སོགས་དང་ག་དང་ལས་ལ་ཡང་གསར་དུ་གསོས་འདེབས་མཁན་གྱི་ཉོན་མོངས་མེད་པ་བྱས། ཉོན་མོངས་རྩ་བ་ནས་ཨ་ནི་ཕ་གི་སྤངས་པའི་བྲལ་བའི་ཡོན་ཏན་འདི་ད་དངོས་གནས་དྲང་གནས་ཀྱི་གཏན་དུ་བདེ་བའི་ཐར་པ་ཆགས་ཀྱི་ཡོད་རེད། འོ་ད་དེ་ལྟ་བུའི་ད་ཐར་པ་ངོ་འཕྲོད་ནས་འོ་ད། ཉེ་བར་ལེན་པའི་ཕུང་པོའི་ཁུར་དེ་དང་བྲལ། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་ལྟ་བུ་མངོན་དུ་བྱེད་ཐུབ་ན་བསམ་པའི་བསམ་པ་འདི་ད་ངེས་འབྱུང་ཟེར་ཡ་དེ་དེ་འདྲ་ཅིག་རེད། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་ཡིན་ཤེས་པའི་ཐབས་མེད་ལ། ང་རང་ཚོས་ད་རང་གི་ནང་གི་འདུ་བྱེད་ཀྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་ཡིན་བསམ་པ་གཅིག་གིས། འདུ་བྱེད་ཀྱི་སྡུག་བསྔལ་ཡག་པོ་ཅིག་བསམ་བློ་འཁོར་ཅིག་མ་བྱུང་ན། ང་ཚོ་ཅིག་སྲིད་པའི་ཕུན་ཚོགས་འདྲ་ཅིག་མཐོང་བསྡད་དུས་ཙང་ནས་ཨོ་འདི་ཡག་ག་ལ་བསམ་པ་རེད་པ། དེ་འདྲ་བྱུང་ན་བསམ་པ་རེད་པ། དེ་འདྲའི་ཁོ་ཡོང་གི་རེད་པ། ད་རེད་ན། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ངེས་འབྱུང་ཟེར་ཡ་དེ་ངེས་འབྱུང་རིམ་པ་མང་པོ་འདུག་ག། ད་དེ་ཉེར་ལེན་གྱི་ཕུང་པོ་ལ་སྡུག་བསྔལ་དུ་མཐོང་ནས་དང་། དེ་ཉོན་མོངས་པའི་གཞན་དབང་ཅན། ཨ་ནི་དེ་འདྲ་ཡིན་དུས་ཉོན་མོངས་ཟེར་ཡག་གི་མ་རིག་པ་ཟེར་ཡག་གི་ཚིག་ཁོ་ར་བཀྲ་མི་ཤིས་པ་ཞིག་རེད་འདུག་ག། དེ་ཡི་གཞན་དབང་ཅན་རེད་དང་། དཔེར་ན། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དེ། སྐད་ཅིག་སྐད་ཅིག་གིས་མི་རྟག་པ་ཟེར་ཡ་དེ་རགས་པའི་མི་རྟག་པ་མཐར་ག་ལེ་ག་ལེ་ལ་ཨེ་ནི་མེད་པ་ཆགས་འགྲོ་ཟེར་ཡ་དེ། ད་ཕལ་ཆེར་དུད་འགྲོ་རིགས་ཁ་ཤས་ཀྱིས་ཕལ་ཆེར་ཤེས་ཀྱི་མེད་འགྲོ། ད་དེ་ང་རང་ཚོ་ད་དེ་ཚང་མ་ལོག་ཤེས་དགོས་ཤེས་འདྲ་ཅིག་དེ་རགས་པའི་མི་རྟག་པ་རེད། ཕྲ་བའི་མི་རྟག་པ་ཟེར་ཡ་དེ། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པར། སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་སྐྱེས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་ས་འདི་འདྲ་ཡིན་དུས་ད་དེའི་དཔེ་ཏོག་བསམ་བཏང་ནས་མ་གཏོགས་ཡོང་ཡ་མི་འདུག་ག། སྐྱེས་པ་དང་འཇིག་པ་དུས་མཉམ་རེད་ཟེར་ལབ་ན་ང་ཚོ་སྣང་བ་འགྲོ་གི་མ་རེད་པ། ས་འདི་འདྲ་ཡིན་དུས་ད་འདི་བསམ་བཏང་ཡ་དེ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་ཡིན་པ། སྐྱེ་བྱེད་ཀྱི་རྒྱུ་རང་གིས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། དེ་འདྲ་ཡིན་དུས་རྒྱུ་ཡི་གཞན་དབང་ཅན་རེད་ཟེར་ནས་གསུང་ཡ་དེ། ཞེ་ས་མ་ཞུ་ན་བསམ་བློ་བཏང་པའི་སྐད་ཆ་རེད་པ་ད། ས་ད་ཉེར་ལེན་གྱི་ཕུང་པོ་ལ་ཚུར་སྦྱར་ཡོང་དུས་ང་རང་ཚོ་ཕུང་པོ་དེ་ལ་ཚུར་སྦྱར་ཡོང་དུས་ཙང་ནས། དེའི་སྐྱེ་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ན། མཐར་གཏུགས་ན་མ་རིག་པ་རེད་པ། བྱས་ཙང་མ་རིག་པའི་གཞན་དབང་ཅན། ས་དེ་འདྲ་ཡིན་དུས་དངོས་གནས་ཅིག་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཁོ་ཏག་ཏག་འགྲོ་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། འོ་དེ་ལྟ་བུའི་སྒོ་ནས་ངེས་འབྱུང་སྐྱེ་དགོས་རེད་གསུངས་རེད། ཐོག་མར་ངེས་འབྱུང་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིར་སྣང་ཤས་ལྡོག། ད་བློ་ལྡོག་རྣམ་བཞི་ཟེར་གསུང་ཡག་ནང་བཞིན་གྱི། དལ་འབྱོར་ངོས་བཟུང་། དལ་བ་དང་འབྱོར་པ་ཟེར་ཡ་དེ། ཕྱི་ལོགས་ལ་མིའི་གྲངས་ཀ་མང་ཉུང་། ཆོས་ཡོད་སའི་ལུང་པའི་མིའི་གྲངས་ཀ་མང་ཉུང་སྐད་ཆ་དེ་གཅིག་པ་མིན་པ་བྱས། སོ་སོ་འདུག་བསམ་བློ་བཏང་ན། སོ་སོ་རང་ཉིད་ད་གཟོད་ངན་སོང་དུ་ཡོད་ན་དམ་ཆོས་སྒྲ་ཙམ་ཡང་མི་ཐོས། མཐའ་བཞིའི་རྒྱལ་ཁམས་སུ་སྐྱེས་ན་དགེ་སྡིག་ངོ་ཙམ་ཡང་མི་ཤེས་བྱས་ནས་གསུངས་བཞག་དུས་དེ་འདུག་བསམ་བཏང་པ་ཡིན་ན། ཨོ་ད་ད་རེས་ང་རང་མི་ལུས་ཐོབ། ཨ་ནི་མི་ལུས་དེ་སངས་རྒྱས་པའི་ཆོས་ཡོད་ས་ཅིག་ལ་ཡང་སྐྱེས། དེ་འདྲ་ཡིན་དུས་མི་ཁོམ་པ་བརྒྱད་དང་བྲལ། ཨ་ནི་འབྱོར་པ་བཅུ་དང་ལྡན། དེ་འདྲ་གི་དལ་འབྱོར་གྱི་ཆོས་18་ཚང་བའི་ད་རྟེན་བཟང་ཨོ་དེ་འདྲ་ཅིག་ཐོབ་ཤག་བསམ་པ་ཅིག་ཐོག་མར་དལ་འབྱོར་ངོས་བཟུང་བ་དེ་བྱས། ད་དེ་འདྲ་འདྲ་བའི་དལ་འབྱོར་གྱི་རྟེན་འདི། གནས་སྐབས་མངོན་མཐོ་སྒྲུབ་ཡ་ཡིན་ནའི་རྟེན་འདིའི་ཐོག་ནས་པའི་རྒྱུ་ཚོགས་གྲངས་ཚང་བ་སྟོབས་དང་ལྡན་པ་ཅིག་ང་ཚོ་བསགས་ཐུབ་ཡ་རེད། ཨོ། དེ་འདྲའི་མཐར་ཐུག་ངེས་ལེགས་སྒྲུབ། ད་གཙོ་བོ་མཐར་ཐུག་ངེས་ལེགས་སྒྲུབ་ཡ་དེ་མིའི་ཀླད་པ་དེ་འདྲ་ཞིག་མེད་ན། ད་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་མ་རེད་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན་བདག་མེད་པ་དང་། འོ་དེ་ཚོའི་སྐོར་ལ་བསམ་བློ་བཏང་ཐུབ་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་མཐར་ཐུག་ངེས་ལེགས་ལ་ལྟོས་ནས་ཀྱང་དོན་ཆེ་བ་དེ་ཡིན་བསམ་བློ་བཏང་། རེད་བ། དེ་ལྟ་བུའི་རྟེན་བཟང་། ཨེ་ནི། དེ་འདྲ་འདི་རྒྱུ་དང་རྐྱེན་དུ་མ་ཚོགས་པའི་སྟེང་ནས་འགྲུབ་དགོས་ཡ་ཞིག་མ་གཏོགས། ཅིག་རྒྱུ་སྣ་ཁ་གཅིག་གིས་ཡོང་ཐུབ་ཡ་མེད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་དལ་འབྱོར་ངོས་བཟུང་དེ་དོན་ཆེ་བ་བསམ། རྙེད་དཀའ་བ་བསམ། ད་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ད་གཙོ་བོ་འདིར་བཞག་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་ཡག་པོ་བསམ་དང་། ད་དཔེའི་སྒོ་ནས་རྙེད་དཀའ་བ་ཟེར་དེ་ད་སྐབས་རེ་ད་ང་ཏོག་ཙམ་རྣམ་རྟོག་མང་དྲགས་མིན་འགྲོ། དཔེའི་སྒོ་ནས་རྙེད་དཀའ་བ་ཟེར་དེ་རང་འདི་ད་དཔེ་དེ་འདྲ་ག་པར་སྦྱར་ནས་སྦྱར་སྦྱར་རེད། དེ་དཀོན་པོ་ཞིག་བཟོ་སྙིང་འདོད་ནས་ཨེ་ནི་དཔེ་དེ་འདྲ་བཤད་ཤེས་པའི་བཟོ་འདྲ་ཞིག་ང་ཤ་ཡིད་ཀྱི་ཞིག་མི་འདུག་ད་ག་ད་རྒྱུའི་སྒོ་ནས་རྙེད་དཀའ་བ་ཟེར་དེ་བསམ་བཏང་དགོས་རེད་བ། འོ་དེ་འདྲ་རེད། དལ་འབྱོར་ངོས་བཟུང་། རྙེད་དཀའ། ད་དེ་ལྟ་བུའི་ཨེ་ནི། ད་དེ་ཡང་འདི་འདིར་ད། ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཨེ་ནི། རྩ་བ་ང་ཚོ་སངས་རྒྱས་པའི་ཆོས་ཀྱི་ཆོས་ཟེར་ཡ་ཁོ་ར་ཐར་པ་སྒྲུབ་ཡ་ཅིག་རེད་འདུག་ག་དེ་མངོན་མཐོ་སྒྲུབ་ཡ་ཡེ་ཤུའི་ཆོས་མངོན་མཐོ་ཁས་བླངས་ནས་མ་བླངས་ནས་མངོན་མཐོ་སྒྲུབ་ཡ་ཆགས་བསྡད་ཡོད་རེད། ཨེ་ནི་མུ་སྟེགས་པའི་ཆོས་ནང་ལོགས་ནས་ཨེ་ནི་བསམ་གཏན་གཟུགས་མེད་དེ་འདྲ་བསྒོམས་ནས་ཡ་རེད་དང་བསམ་གཟུགས་དེ་འདྲ་གི་ཉམས་ལེན་བྱས་ནས་ཁམས་གོང་ལ་སྐྱེ་ཡག་གི་རྒྱུ་རྐྱེན་དེ་དེ་ཡོད་རེད་བ་ད། བ། ཅི་ལ་ད། དེ་ཨ་འདྲ་དེ། ད་དེ་ཡང་ད་ང་ཚོ་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི་གནས་སྐབས་མངོན་མཐོ་སྒྲུབ་ཡ་མཐར་ཐུག་ངེས་ལེགས་སྒྲུབ་ཡ། འོ་ད་དེ་རེད། ངེས་ལེགས་ངོ་ཤེས་པ་བྱས་ནས་ཨེ་ནི་ངེས་ལེགས་སྒྲུབ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། དངོས་གནས་ད་ངེས་ལེགས་སྒྲུབ་པ་ལ་རྟེན་འདི་འདྲ་ཞིག་མེད་ན་ངེས་ལེགས་སྒྲུབ་ཐུབ་ཡ་མེད་པ་ཅིག་ད་དེ་འདྲ་ཡིན་དུས་ད་རེས་ང་ཚོ་དལ་འབྱོར་ཐོབ་པའི་སྐབས་འདི་ལ་ཕྱི་མ། མཐར་ཐུག་དམིགས་ཡུལ་ངེས་ལེགས། དེའི་ནང་ནས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ང་ཚོའི་དམིགས་ཡུལ་རེད་དེ། དེ་སྒྲུབ་པའི་རྟེན་མངོན་མཐོའི་ལུས་རྟེན་པའི་ག་སོགས་རེད་པ་གི། མུ་མཐུད་ནས་བླང་ཐུབ་པ་ཅིག་གིས་ད་རྒྱུ་ཚོགས་བསླབ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དབུ་མ་400་པའི་ནང་ལ། འོ་རེད། ད་ངས་ལ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་མངོན་མཐོ་སྒྲུབ་པའི་ཆོས་16་ཟེར་གསུངས་པ་རེད། མི་དགེ་10་བྱས། དེའི་སྒང་ལ་ལོག་འཚོ་མི་བྱེད་པ་གཅིག་ཨེ་ནི། རྩ་བ་མི་དགེ་10འི་ནང་ལ་ཅིག་སྲོག་གཅོད་པ་ལ་སོགས་པའི་འཚེ་བ་སྤོང་ཡག་ད་ཡོད་རེད་དེ། ཡིན་ནའི་ད་ད་དུང་ཅིག་གིས་མི་ལ་ཡ་ཅིག་གཡོ་སྒྱུ་ཁྲེལ་བའི་བཟོ་འདྲ་ཅིག་གིས་དེ་འདྲ་གི་ཐོག་ནས་ཅིག་འཚེ་བ་བྱེད་ཡག་གི་རིགས་སྡོམ་པ། དེ་ནས་ཨེ་ནི། ཅིག་མཆོད་འོས་མཆོད་པ། ཅིག་ང་རང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལ་ཆ་བཞག་ནས་ཅིག་གི་ནད་པ་ཉམ་ཐག་པ། ཅིག་ད་ག་ནང་བཞིན་གྱི་རྒས་གཅོང་ཅིག་དེ་འདྲས་ལ་ག་ཚོད་ཐུབ་ཐུབ་ཀྱི་ཕ་གིའི་དངོས་གནས་བསམ་པ་རྣམ་དག་གི་རོགས་བྱེད་ཡ། ཅིག་སོ་སོ་ངས་འདི་ཕར་འདི་བྱས་ན་ང་ཁེ་ཕན་འདི་ཡོང་གི་རེད་བསམ་པའི་བསམ་བློ་འདི་མ་བཏང་བྱས། ལན་ལ་མི་རེ་བ་ལན་ལ་མི་ལྟ་བ་དེ་འདྲས་ཀྱི་ཐོག་ནས་ཞབས་འདེགས་སྒྲུབ་ཡ་དེ་ཡིན་དེ། ཨེ་ནི། མཆོད་འོས་མཆོད་པ་ཟེར་དེ་རེད། དེ་ནས་ཨེ་ནི། ཆང་མི་འཐུང་བ་ཅིག་ཡོད་རེད་ད། ཆང་མི་འཐུང་བ། དེ་ནས་ཨེ་ནི། གུས་པས་སྦྱིན་པ་ཟེར། མི་སྐྱོ་པོ་ཚོའི་གྲས་ལ་ཅིག་སྦྱིན་པ་ལ་བཏང་པའི་ཁ་ཐུག་ལ་ཡ། མཐོང་ཆུང་བྱས་ནས། ཨེ་ནི་ཕར་ཅིག་སོ་སོ་ཅིག་ཆོག་རབས་ཅིག་དང་ཞེ་དྲག་ཅིག་དམན་པ་ལ་བལྟས་ནས་དམན་པ། དེ་ཡི་དེ་ང་རང་གི་བསོད་ནམས་ཚོགས་ཀྱི་ཞིང་ཡིན་བསམ་པ། གུས་པས་སྦྱིན་པ། ཨེ་ནི་བྱམས་པ་སྒོམ་པ། འོ་དེ་དྲུག་པོ། དེ་དྲུག་པོ་འདི་མི་དགེ་10འི་སྒང་ལ་བསྣན་བྱས། མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཡ་དེ་རིན་ཆེན་ཕྲེང་བའི་ནང་གསུངས་པ་དེ་རེད། བྱས་ན་ད་གང་ལྟར་འདི་ ཨེ་ནི་ངེས་ལེགས་སྒྲུབ་ཡག་སྟོང་ཉིད་ཀྱི་ལྟ་བ་དེ་མར་གསུངས་ནས་ངེས་ལེགས་སྒྲུབ་ཡག་དེ་གསུང་གི་འདུག་བ། ད་དེ་སྡོམ་དེ་དབུ་མ་བཞི་བརྒྱ་པའི་ནང་ལ་གསུང་ཡག་དེ། བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ཡག་དེ། བསོད་ནམས་མིན་པ་དང་པོར་ཟློག་ཡག་འོ་ད། ཅིག་མངོན་མཐོ་སྒྲུབ་པའི་ཆོས་16་དེའི་ཉམས་ལེན་བྱས་ནས་བསོད་ནམས་མིན་པ་དང་པོར་ཟློག་ཡག་དེ་བྱས། བར་དུ་དག་ནི་ཟློག་པར་བྱེད་ཟེར་ནས་ཨེ་ནི་བདག་ཏུ་ལྟ་བའི་གཉེན་པོ་བདག་མེད་པའི་ཨེ་ནི་ལྟ་བ་རྒྱུད་ལ་ཨེ་ནི་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཡང་ནས་ཡང་དུ་བསམ་ནས་ཡོང་དུས་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་པའི་ཞེ་ཐག་པ་ནས་ཁོ་ཐག་ཆོད་པ་ཅིག་ཡོང་བའི་ཁ་ཐུག་ལ་ཡིད་ཆེས་སླེབས་ཀྱི་འདུག་བ། ཡིད་ཆེས་སླེབས་ཀྱི་རེད་བ་ད། དེ་འདྲའི་ཡིད་ཆེས་དེ་ནི་ཨེ་ནི་དོན་དེ་ལ་ཡང་ཡང་ཉིན་རེ་བཞིན་དུ་གོམས་འདྲིས་བྱས་ནས་ཞོགས་ཀས་གཉིད་སད་པ་ད་ག་ཅིག་གི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡག་དེའི་རྒྱབ་རྟེན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡག་འདུག་བྱས་ནས་ཨེ་ནི་ཞག་བདུན་ཕྲག་ཟླ་བ་ལོ་ལོ་བཅུ་ཕྲག་ཨེ་ནི་མི་ཚེ་འཁོར་འདུག་སེ་ཕྱིན་པ་ཡིན་ན་ག་ལེ་ག་ལེ་མྱོང་བ་ཏོག་ཙམ་སླེབས་ཐུབ་ཡག་ཅིག་ཡོང་ཡག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ད་དེ་གི་ཨ་ནི་ཉོན་མོངས་པའི་ཞགས་པའི་བག་ཆགས་དང་བཅས་པ་སྤོང་ཡག་འོ་ད་དེ་ཡོང་བ་ལ་ཡ་ཨ་ནི་དེ་ལྟ་བུའི་སྟོང་ཉིད་ཀྱི་ལྟ་བ་དེ། གཞི་ཚུལ་ཁྲིམས། དེ་ནས་ཨེ་ནི་གྲོགས་ཏིང་ངེ་འཛིན་དེ་ཙམ་གྱིས་བསླབ་པ་གསུམ་གྱི་ཉམས་ལེན་དེ་ཙམ་གྱིས་མི་ཆོག་པ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དང་། བསོད་ནམས་ཀྱི་རྒྱ་ཆེན་པོའི་རྒྱབ་རྟེན་ཡོད་དེ་ངས་གཅིག་གི་ཐོག་ནས་སྟོང་ཉིད་བསྒོམས་ནས་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་གིས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པ་མ་གཏོགས། ཨེ་ནི། སྟོང་ཉིད་མངོན་སུམ་དུ་མཐོང་བའི་ཡེ་ཤེས་རྒྱུད་ལ་སྐྱེས་པ་ཡིན་ན་ཡང་། ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་གི་ཡོད་མ་རེད། བྱས་ཙང་ཕལ་ཆེར་ལམ་རིམ་ཆེན་མོའི་ནང་ལ་ཡོང་བ་ཡོད། དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་བསྒོམ་པ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་བྱས་ནས་ཨ་ནི་ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དམིགས་ནས་སྟོང་ཉིད་བསྒོམ་པ་ཡིན་ན། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བསྒོམ་པ་ཟེར་ཡ་དེ་བཞག་པ་རེད། འོ་ད་དེ་ལ་ཡང་བྱང་ཆུབ་སེམས་དགོས་ཀྱི་འདུག་བ། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡ་དེ་གིས་ཨེ་ནི་བྱང་ཆུབ་སེམས་སྦྱོང་དགོས་པ་དེ་གསུང་གི་ཡོད་རེད། འོ་དེ་ལྟ་བུའི་ཚུལ་ཤེས་པ་དེ་ཨེ་ནི་དེ་གནས་སྐབས་དང་མཐར་ཐུག་གི་འདོད་དོན་མཐའ་དག་སྒྲུབ་ཤེས་པའི་ལ་མཁས་པ་རེད། རེད་བ། ད་འོ་དེ་འདྲ་ཅིག་གིས་ད་ང་ཚོ་ཉམས་ལེན་བྱེད་ཡ་གོ་རིམ་འདི་རེད།